རྒྱུན་ང་ཚོ་དོ་གནམ་གྲུ་དང་ཐེངས་མ་དང་པོ་བརྗོད་ད་མ་ཡོད་དེ་རིང་ཞེ་པོ་རེད། མཛེས་མ་ལ་མཛེས་མ་ལ། Good morning. ད་ང་ཚོ་ད་ལྟ་ཡ་ཧི་རོ་གཅིག་ཕྱི་ལོགས་ལ་སྒུག་བསྡད་ཡོད་རེད། རང་ཚོ་སྟོན་འོང་ནི། Guys, welcome back to my YouTube channel and another vlog. ད་དེ་རིང་ང་ཚོ་པཱ་ལགས་ཨ་མ་ང་གསུམ་ཊེ་རེ་ཝལ་བྱས་རེད། So this vlog is all about travel. ཨ་ནི་ག་པར་འགྲོ་ཡིན་པ་རང་ཚོ་གཉིས་ཀྱིས་ཐམ་ནེལ་ནང་མཐོང་ས་ཡོད་ཀྱི་རེད། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས། སྐད་ཆ་མེད་པའི་ལན་འདི་ང་ལ་སྤྲད་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཧོབ་ལི་གནམ་ཐང་ཅིག་དང་ཧོབ་ལི་གནམ་ཐང་ཆུང་ཆུང་ཅིག་ཡོད་ད། དེ་ནས་ནི་ཡར་འགྲོ། དེ་རིང་སྤྲིན་པ་ཡོད་འདུག་གནམ་ལ། གནམ་གྲུ་ནང་འགྲོ་དུས་ཀུ་ཅོ་ཡོད་བཏང་གི་ཡོད་རོ། ཁྱེད་རང་ག་པར་འགྲོ་ནས་སླེབས་གོ། མི་ཚེ་འདི་ལ་སྐྱིད་པོ་བསྡད་གོ། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་གོ། ཁྱེད་རང་ག་པར་འགྲོ་ནས་སླེབས་གོ། མི་ཚེ་འདི་ལ་སྐྱིད་པོ་བསྡད་གོ། ཁྱེད་ག་པར་འགྲོ་གི་བུ་མོ་ང་ལ་ལབ་ད། ཁྱེད་དཀའ་ངལ་ག་རེ་ཡོད་ན། ང་ཚོ་འབྱོར་སོང་། དེ་རིང་ང་ཚོ་ནང་ནས་སྔ་དྲོ་ཐོན་པ་ཆུ་ཚོད་11འབྱོར་སོང་། དེ་ལ་ཧོབ་ལི་ལ་ཆུ་ཚོད་11འབྱོར་ནས་ནི་ང་ཚོ་སྔ་པོ་དང་གནམ་གྲུ་ཆུ་ཚོད་2པ་རེད། ང་ཚོ་དེ་ག་ཁ་ལག་ཅིག་ཟ། བྷི་རེག་ཕ་སི་མགྱོགས་པོ་མགྱོགས་པོ་ཅིག་ཟ། བྷ་རན་ཆི་འགྲོ་ཅིག་ཨ་ནི་ད་གནམ་ཐང་ལ་ཆུ་ཚོད་12འབྱོར་སོང་། ད་དེ་ནི་ཆུ་ཚོད་2པ་དང་སྒུག་དགོས་ར། དུས་ཚོད་ཏིས་འདུག་ཨ་ནི་དེ་རིང་གི་གནམ་གཤིས་འདི་ལ་ན་སྤྲིན་པ་རེད་ཤག་དེ་རིང་གནམ་གཤིས་འདི་པུ་ར་འཁྲིགས་བསྡད་ཡོད་རོ་ཡ། ཆར་པ་རྒྱག་ཡིན་མདོག་མདོག་མེད་མདོག་མདོག་འགྲོ་རེད་ཤག་ཨ་ནི་ཧོབ་ཕུ་ལི་གནམ་གྲུ་ནང་ལ་དཀྲུག་དཀྲུག་མང་པོ་མ་བཏང་འགྲིག་ས། སྤྲིན་པ་མང་པོ་ནས་དཀྲུག་དཀྲུག་བཏང་དང་། ཨ་ནི་ཨ་མ་པཱ་ལགས་དེ་ལ་འདུག་ད་ཁོ་རང་གཉིས་བེད་བྱེད་བསྡད་དེ་ཤག་ད་ཡིན་ན་ད་འདོད་སྒུག་དུས་ད་ད་ལྟ་ཆུ་ཚོད་ག་ཚོད་ཤག་དང་པོ་ཟིན་འགྲོ་འདུག་ཆུ་ཚོད་2པ་ལ། ཆུ་ཚོད་2པ་ལ་ང་ཚོ་གནམ་གྲུ་རེད། ད་ད་འདོད་སྒུག་བསྡད་དུས། ཨ་ནི་ཨ་མ་ལགས་དང་ཨ་ནི་པ་ཕ་གཉིས་བསྡད་འདུག Like, share, subscribe. ཨ་ཡ་ད་ང་ཚོ་ད་ལྟ་མི་དང་ཤོས་འགྲོ་རེད། མི་སླེབས་འོར་མི་འདུག་སྟོང་པ་སྟོང་སང་ཤག Stay tuned. ཉམས་མྱོང་ང་ཚོ་དོ་གནམ་གྲུ་དང་ཐེངས་མ་དང་པོ་བརྗོད་ད་མ་ཡོད་དེ་རིང་ཞེ་པོ་རེད། ཁ་ཅིག་འདུག་ཁ་ཅིག་ཟེར་འོ་རེད། མིག་དང་མིག་དང་གནམ་གྲུ། གནམ་གྲུ་དེ་ཆེན་པོ་ཞིག་འདུག་ད་ཡ་ལ་རེད། གནམ་གྱི་མ་ལི་ར་མིག་དང་བ་མ་ཅིག་གནམ་གྱི་མ་ལི་ར་མིག་ཨོ། པར་རྒྱ་སེམས་པས། རྒྱ་སེམས། ལྡི་ལི་འབྱོར་སོང་། ཧི་རོ་ཧི་རོ་ཡིན། ད་ང་ཚོ་ད་ལྟ་ཡ་ཧི་རོ་གཅིག་ཕྱི་ལོགས་ལ་སྒུག་བསྡད་ཡོད་རེད། རང་ཚོ་སྟོན་འོང་ངེས། ཁྱེད་རང་ག་པར་འགྲོ་ནས་སླེབས་གོ། མི་ཚེ་འདི་ལ་སྐྱིད་པོ་བསྡད་གོ། ཁྱེད་ག་པར་འགྲོ་གི་བུ་མོ་ང་ལ་ལབ་ད། ཁྱེད་དཀའ་ངལ་ག་རེ་ཡོད་ན་ང་ལ་བཤད་ད། སེམས་ནང་གི་འདོད་པ་བུ་མོ་ཁྱེད་ལ་ཡོད་དམ། འཚོ་བ་འདི་ཡོད་ན། ཨ་ཡ་ཡ། མི་ཅིག་སླེབས་སོང་། ཁོང་གཉིས་ཕྱོགས་ལ་ཐོན་དང་། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི་བུ་མོ་ཁྱེད་རང་རང་ལ་སྤྲད་ཡིན། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི། ཨོ་ང་ལ། ད་ཞོ་འདྲ། ཨ་རི་ནི་རྔན་པ་ཁྱེར་ད། འབྱོར་སོང་། ད་ང་ཚོ་ད་ལྟ་རུམ་གྱི་ཕྱི་ལོགས་སླེབས་སོང་། ཧེ་ལོ། ཤི་ད་ལེ། མཛེས་མ་ལ་མཛེས་མ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ལགས་རུམ་ཅི་ད། ཏན་ཏན། ཨོ་བརྩེ་བ་འདི། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། guys, another day with same vlog. ད་ད་ང་སུ་མཉམ་དུ་སྐད་བཤད་བསྡད་ཤག་ད་ད། Good morning. ག་ཅི་དེ། ཁ་ལག་བཟོས་ཏེ་ཡོད། It's ཆུ་ཚོད་9་པ་ཟིན་འགྲོ་འདུག So I'm making dinner. ཁོ་ཚོ་ཞོགས་པ་རེད། ཞོགས་པ་མ་རེད་པས། དགོང་དག་རེད། དགོང་དག་རེད་ཡ། ང་འཁྲུག་དེ། ང་ཞོགས་པ་བཟོས་ཡོད། དགོང་དག་རེད། ང་ཞོགས་པ་ཁ་ལག་བཟོས་དེ་རེད་བསམ་དེ། ང་རང་ཞོགས་པ་ར། Guys, so that's it for today's vlog. ཨ་ནི་ངའི་བརྙན་ཐུང་གི་བརྙན་ཐུང་འདི་དེ་ག་རང་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ངའི་བི་ཌིའོ་ལྟ་ཚར་རྗེས་ལ་སྐུ་མཁྱེན་དྲན་པ་མ་བརྗེད་རོགས་གྱིས། Subscribe. ཨ་ནི་ like, share, subscribe. ཨ་ནི་ bye. Thank you for being here. बहुत बहुत धन्यवाद।